བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྙན་ལམ་འབུལ་བཞིན་པ་དེ། ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་རྣམ་པ་གིས་སྙན་ངག་སྐྱོར་ཡ་དང་། དེ་ག་ནང་བཞིན་གྱི་སྟོན་པ་སྐྱོར་ཡ། དེ་ག་ནང་བཞིན་གྱི་བོད་ཀྱི་འབྲོག་གླུ་སྙན་འཇེབས་པོ་དང་། དེ་ག་ནང་བཞིན་གྱི་ཚོགས་རྒྱག་སྟངས། དེ་ག་ནང་བཞིན་གྱི་ང་ཚོ་གི་བརྙན་ཐུང་སྒྲིག་སྟངས་སོགས། དེ་ག་ནང་བཞིན་གྱི་བོད་ནང་གི་ད་ལྟའི་གནས་བབ་ཀྱི་བྱུང་རིམ་ཟེར་ན་མི་འདུག་གནས་བབ་ཏུ་ཐུག་ལ་ཡ་བཀའ་མོལ་གསུང་རྒྱུ་དང་སྙན་འཇེབས་པོ་མང་པོ་ཅིག་ཚུར་སྒྲིག་བྱས་ཡོད་ལ་ཡ། ཁྱེད་རྣམ་པའི་ཐུགས་མཉེས་པའི་ངང་ནས་གསན་གཟིགས་ཡོད་པ་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ག་ལེ་ཕར་ལྟ་འདུག་དེ་ང་ཚོ་མི་ཟེར་གྱི་དེ་ཚ་པོ་རེད་གི། ཕྱི་མི་གཅིག་དང་ལས་ཀ་ལས་སྐད་ཆ་བཤད་དགོས་དུས། ད་ཚིག་སྙན་མོ་ངག་འཇམ་མོ་བཤད་ཐུབ་པ་མ་ཚད། ཨ་ནི་བརྡ་ཅིག་སྤྲད་དགོས་ན་ཡང་ཐེངས་མ་གཅིག་གི་མ་འཕྲད་ན་ཐེངས་མ་གཅིག་དེ་སྤྲད་དགོས་ན་ཡང་ངང་རྒྱུད་རིང་པོ་བཟོ་ནས་ཕར་བརྡ་སྤྲད་རོགས་བཟོ་ཐུབ་དེ་ལས། རེད། ད་ངོ་མ་འདི་འདྲའི་གི་མི་གུས་ཞབས་ཅན་ཞིག་བཟོ་ཐུབ་རྒྱུ་དེ་ཡག་པོ་ཡོད་པ་དེ་བཤད་མ་དགོས་པ་ཞིག་རེད། རེད་དེ། དེ་ནས་རང་གི་ཁྱིམ་ནང་ཁ་ཚུར་འཁོར་ཡོང་དུས། ད་ཅིག་གཉེན་ཉེ་བའི་ཕ་མ་སྤུན་མཆེད་བཟའ་ཟླ་བུ་ཕྲུག་ཚོ་གི་ཐོག་ལ་སྐད་ཆ་བཤད་ལུགས་ཅིག་གི་ཁོང་ཁྲོ་བཟོ། སྣང་རྒྱུ་ངན་པ་བསྟན། སྐད་མཐོན་པོ་བཟོ། ད་སྐད་ཆ་གཅིག་བརྡ་མ་འཕྲད་ན་ཐེངས་མ་གསུམ་ཡང་བཤད་བཟོ་གི་ནི། ཨེ་ད་ཕ་གི་སྤྲོ་ལོང་ལ་རེད། ངོ་མ་ད་འདིའི་ཤུགས་ལ་ང་ཚོ་ཚོགས་མི་གི་གཟབ་གཟབ་རེ་བཟོ་རྒྱུ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་བསམ་འདུག་ལས་ཀ་ཅིག་ཡིན་ན་ཡང་བཤད་རྒྱུ་དེ་སླ་མོ་ཅིག་རེད། ལས་རྒྱུ་དེ་དཀའ་མོ་ཅིག་རེད་དེ། ད་རང་གི་ཆེས་སྙིང་ཉེ་བའི་མི་འདི་ཚོའི་གི་ཐོག་ལ་ང་ཚོས་གི་ངང་རྒྱུད་རིང་ལ་ལ་བྱམས་ལ་ལ་བཟོ་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ཁ་མདོང་མཐོན་པོའི་རྩེ་ནས་མེ་ཏོག་ཆར་པ་འབབ་བྱུང་། ཁ་མདོང་ཕྲ་མོའི་འོག་ལ་འདུག་རྒྱུ་བྱུང་ན་བསམ་བྱུང་། ཁ་མདོང་མཐོན་པོའི་རྩེ་ནས་ལྷ་བྱ་ཁུ་བྱུག་གྲགས་བྱུང་། གསུང་སྐད་མང་པོ་མི་དགོས། མིན་རྒྱུ་སྣ་ཚིག་བཞག་རོགས། ཁམ་བུ་ཁ་ལ་ཞིམ་བྱུང་། མེ་ཏོག་མིག་ལ་མཛེས་བྱུང་། ཞིམ་པོ་ཁམ་བུ་ཟེར་ཡས་མེ་ཏོག་དགོངས་པ་མ་ཚོམ། རྒྱལ་བའི་ཡིན་སང་གི་སྦྱིན་བདག་དང་ཚོང་དཔོན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་ནི་ཕ་ཡུལ་འཇང་མདའ་ནས་འཚར་ལོངས་བྱུང་བའི་འབྲོག་ཕྲུག་ཁམས་པའི་ཕོ་གསར་མགུ་ཚེ་རིང་ཡིན། ད་ནི་ཁྱེད་རྣམ་པའི་རེ་བ་ལྟར་དུ་དེ་རིང་ང་རང་གིས་རྣམ་པ་ཚོ་ལ་འབྲོག་གླུ་ཞིག་མཆོད་པ་འབུལ་ཡིན། འབྲོག་གླུ་འདི་གི་ནང་དོན་ཅི་ཡིན་ཟེར་ན། ད་ཁྱེད་རྣམ་པ་ས་དགའ་སོང་ལ་བཀྲ་ཤིས་ཤིང་ཡུལ་དགའ་བདེ་ལ་བརྟན་འགྲོ། མ་ཚད་མྱི་ལ་ན་ཚ་མི་ཡོང་ལས་སངས་རྒྱས་སྨན་བླའི་གི་བཀྲ་ཤིས། ཆུ་གོད་ཁ་མི་ཡོང་ལས་ཛམ་བྷ་ལྷ་ཡི་བཀྲ་ཤིས་འགྲོ་ཟེར་ནས་རྣམ་པ་ཚོ་ལ་གླུ་ཞིག་མཆོད་པ་འབུལ་ཡིན། ཚང་མ་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། གླུ་གཅིག་ནང་ལ་ལེན་རྒྱུ་འདྲ་མི་འདྲ་མང་པོ་ཡོད། ཁྱེད་ཀྱིས་ལེན་ཤེས་ས་མེད་གོ། མ་ཚད་འདི་གླུ་འདི་ཁ་ཚོང་ག་ར་ཁ་ཚོང་ཁེ་ཉོ་པ་ཅིག་ལེན་ཚར་ལེ་རེད་ལེ། འོང་དགེ་རྒན་ཞིག་ཅི་ཟེར་གི་རེད་གོ། མི་རུ་ཞིག་ཉན་ཅིག་ལྟ་ཅི་ཞིག་བྱེད་དུ་འོང་རི་མེད་གི་ཟེར། འོང་ཡོང་ལས་ཞིག་ཟེར་སོང་། དེ་རིང་རྒྱ་གོང་ནས་ཚང་མ་ཅན་གི་ཡོང་ལས་ཅིག་བྱེད། ད་ཁ་ཚོང་ཁེ་ཉོ་ལེན་ཟེར་དུ་མི་ལོ་མི་རི་ཚར་ལེ་རེད་ག་རོ། དེ་དུས་ཚོད་འཕྲོ་བརླག་རེད། ག་ན་ཅི་ཟེར་གི་ག་ན་ཡིན་ན་ད་ཚང་མ་གི་ལས་འཕྲོ་བརླག་ན་རུབ་འགྲོ་ལ། ངས་བལྟས་ན་ཅི་ཟེར་གི་རེད་གོ། ཁེ་ཉིན་ཕོག་མ་ལེན་གྱི་དེ་ཡོག་ཆེ་ནོ་ཧ། ཅིར་ཟེར་ན། ཚུ་སྐད་དེ་དྭངས་མོ་གཙང་མ་འོང་ལ་རེད་ལ། ད་མོ་ཟེར་ན་སྐད་དེ་ཆུང་ཆུང་ཞིག་ཅི་ཟེར་གི་རེད་གོ། ཧ་ཟ་རྒྱག་ཟེར་ན་དེ་འདི་ར་ གླེང་ལུགས་དེ་ཤེས་སུ་བཟོ་བཟོ་དྲང་བོ་ཞིག་གླེང་གི་ཟེར་ལ་དེ་འདི་ར་གླེང་གཏོང་ཤེས་གི་ཟེར། ད་ང་གླེང་མི་ཉན་དོ་བྲི་མི་ཉན་གི་བསམ་པ་དེ་ཆ་འཚལ་ལ་མ་ད་དེ་རིང་ད་འདྲ་མི་འདྲ་གཉིས་བཤད་ལོང་ཡེ་ཁྱེད་ཉུང་པ་དེ་ན་ང་རུ་གི་བསམ་ཚུལ་འདྲ་གཙོ་ཆེ་ཡ་འདྲ་རེད། དེ་རིང་འདྲ་ཡིན་ན་དགེ་རྒན་མི་རུ་གི་གླེང་གཏོང་བྱེད། ད་རྗེས་མ་ག་འདི་དགའ་ན། ཅི་འདྲ་དགའ་ད་སེ་ཆོག་གི་མ་རེད། རེད་པ། འོ་ཡ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ལས་ཀ་ཅིག་འོང་ཐལ་འགྲོ་ལེ་རེད་ཨ། ཁམ་བུ་ཁ་ལ་བཞིན་བྱུང་། མེ་ཏོག་མིག་ལ་མཛེས་བྱུང་། ཁམ་སྡོང་ཕྲ་མོའི་འོག་ལ་མེ་ཏོག་ཆར་པ་འབབ་བྱུང་། རེད་གྲོགས་པོ་རྣམ་པ། དེ་རིང་ནི་ང་ཚོ་བོད་ལྗོངས་སྤོ་བོ་ཡུལ་ལ་སླེབས་ཡོད། རེད། གྲོགས་པོ་ཚོས་ཅི་གཟིགས་དང་ད་ལྟ་སྤོ་བོ་རྫོང་ལ་མེ་ཏོག་རྣམ་པར་བཀྲ་བའི་དུས་རེད་འདུག་ག། རེད། ངོ་མ་རེད། ད་ཕྱི་ཟླ་4པའི་ཚེས་1ཚེས་པ་2ཚེས་པ་3ལ་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གི་ཐད་གཏོང་གི་བྱེད་སྒོ་རབ་དང་རིམ་པ་ཞིག་གྲ་སྒྲིག་བྱས་ཡོད། རེད། སྐབས་དེ་དུས་ང་ཚོ་ཐད་གཏོང་ཁང་ནང་ནས་མཇལ་ཡོང་ལ། བཀྲ་ཤིས་བདེ་ལེགས། མ་མཇལ་ཡོད་རེད་ཨ། ཚོགས་མི་ཤེས་འདྲ་པོ། དེ་ནས། ལགས་སོ་ལགས་སོ། དེ་ནས་ད་ད་རེས་གང་ཚོགས་མི་ཟེར་འདི་ཤེས་མི་བཙལ་བ་ཟེར་ཡང་དེ་ནས་ཁྱེད་རང་ཉིད། ད་ཤོད་ཟེར་ན་ཁྱེད་མེད་ད་ཨ་བོ་ཁྱེད་ལྟོས་དང་དེ་ནས་གཟི་རྙིང་པ་ད་དེ་འདྲ་འདྲ་ཡིན་གྱི་རེད། ཁྱོད་ཚོང་པ་རྙིང་པ་རེད། ཁྱེད་གང་ཧ་གོ་གི་རེད་ལེ། ལགས་སོ་ལགས་སོ། བཀྲ་ཤིས། ཁྱོད་ཀྱིས་ལྟོས་དང་། དེ་ན་རྡོ་རིལ་ཏོག་ཙམ་ཅིག་གོ། ཨ་བུ་ཁྱོད་ལྟོས་དང་སྤྱིར་བཏང་གི་ད་གཟི་རྙིང་པ་མགོ་ལ་རྡོ་རིལ་མེད་མི་འདྲ་ད་ཅི་དང་ཡོད་མ་རེད་ལེ། དེ་ནས་ཆེ་ཆུང་ཡིན་ན་རེད། དཀར་ཁྲ་ནག་ཁྲ་ཡིན་ན་རེད། ཁ་ཁྲི་20་དཔེ་ཡག་པོ་ཡོད། དེ་འདྲ་ཅི་ཡང་དེ་ནི། ལགས་སོ་ལགས་སོ། དགའ་སྡུག་མེད་ཨ། དགའ་སྡུག་མེད། དེ་ནས་ཁྱོད་རང་གི་སེམས་ནང་ལ་གོང་ཏོག་ཙམ་མཐོ་དྲགས་འདུག་བསམ་ན་འོ་མ་ཉོ་ན་ཁྱེད་མི་ཤེས་གོ། མི་ཤེས་གོ་ངོ་མ་ཟེར། ད་ཁྱེད་རང་དགའ་ཚར་རེད། ངས་ཧ་གོ། དེ་ཚོང་པ་ནི། ལགས་སོ་ལགས་སོ། དེ་ནས་ཡོ་ཡོ་ཨ་བུ་ཡོ། ཁ་དགེ་བཀྲ་ཤིས་བྱ་བ་ལམ་འགྲོ་ཅི་བསམ་དོན་འགྲུབ། ད་ང་གི་ཆུ་མིག་གཉིས་པ་དེ་ཨ་བུ་ཁྱོད་ཀྱི་ལག་པ་ལ་སླེབས་ནས་མི་ལ་ན་ཚ་མང་བ་ཕྱུགས་ལ་གོད་ཁ་མང་བ་ཅི་བསམ་པ་ལ་བར་ཆད་མང་བ་བསམ་དོན་གྱི་ཆོས་ཤིག་འགྲུབ་པའི་འཛོམས་པ་ལྷ་ཡི་ཁ་མཛེས་གདོང་ལུག་མཛེས་ཟེར་གྱི་དེ་ཡང་། དེ་ནས་ཁ་ཆེ་ལ་ཁ་བ་འབབ་པ་ཨོང་ཐོང་ལ་བུ་ཡུག་ཚ་ཚོ། བསོད་ནམས་ལ་མེ་ཆེན་ཅན་གྱི་ཡོང་ཡིན་བཀྲ་ཤིས་སྨོན་འདུན་བྱེད་ཀྱི་ཡིན། ཨ་བུ་བཀྲ་ཤིས་བདེ་ལེགས། སོང་འགྲིག་སོང་ཨ། ཨོ། ངས་གྲ་སྒྲིག་བྱས་འདུག་བཀའ་དྲིན་ཆེ། ད་ད་རེས་སྔོན་མ་ཆུང་ཆུང་ཁི་ཚི་འགྲོ་གི་ཐེ། ཆུ་ནི་ཚི་འཇུ་གི་ཆུ། ཨ་ཆུ། ཨོ་ཡོ་ལགས་སོ། ཡ་ཡ་ཨ་བུ་ཡོ། དེ་ནས་ཡ་ད་ཨ་བུ་ལ་དངུལ་ཚི་སྤྲད་ས་ཁ་ཡོང་འདི་རོ་ཚི་ཚི་ཨ། ལགས་སོ་ལགས་སོ། ཨ་བུ་བཀའ་དྲིན་ཆེ། ཡོ། ཏེས་གོ་ཨ། ཀེ་ཀེ་ཏེས་ཆེ་ལ་ལ། ཡོ་ཡོ་ཡོ། ཡ་ད་ད་ལོ་2025ལོ་འདི་ལ་བུ་མོ་བཀྲ་ཤིས་ཆོས་སྒྲོན་ཁྱོད་པདྨ་དབང་ཆེན་གྱི་སྒོར་མོ་668་འདི་གི། ཁྱོད་རྒྱ་ཚང་ཁ་བ་འབབ་པ་སྟོང་ཚང་བུ་ཡུག་ཚུགས་ཚུགས། ཁྱོད་ཁ་རྒྱལ་ལ་ཁ་བ་འབབ་པ་ཨོང་ཐང་བུ་ཡུག་ཚུགས་ཚུགས། ཁ་དགེ་བཀྲ་ཤིས་བླ་མ་དཀོན་མཆོག་གསུམ་གྱི་ཁ་འཛིན་གདོང་གྲོགས་མཛོད། ཁ་དགེ་བཀྲ་ཤིས་ཨ། ཡོ་ཨོ་ཡོ། ཡོ་ཡོ་ཡོ། ཨོ་ཡ། ཡོ་ཡོ། ཡོ་ཡོ་ཡོ། ཡ་ཡ་ཡ། ང་སོང་ཁ་ཆུང་ཆུང་འདི་ཁ་ཚོང་ཉེ། འདི། སོང་ཁ་ཆུང་བ་ཆུང་ཆུང་ཡང་ཅིག་ལོ་མཐོན་པོ། ལོ་མཐོན་པོ་གྲོང་རེད། དེ་གཞན་འདྲ་གང་ཅི་ཡོང་བ། འདི་ཆེ་མ་ད་ཆུ་མིག་ག་འདི་ཤོད་རྩེ་འདྲ་རེད། རེད། ལི་བཟང་རེད། ད་ཁྱོད་ཆུ་མིག་ག་ངའི་ཁ་ཚོང་དང་ཉེ། ཆུ་མིག་ག་ཁྱོད་རྩེ་འདྲ་ཡིན། གཞན་འདྲ་གང་ཅི་ཡོང་བ་རེད། ཨ་འདྲའི་ཉན་སོང་ཁ་ད་དུ་དེ་འདྲའི་ཉན་གི་རེད། ཉན་ཨ་དེ་ལ། ཆོ་འདི་ཕུ་ལེ་ན་གང་ཅི་རེད་མ། འདི་ང་རུ་མ་རྩ་སེ་ཨ། མ་རྩ་23000་རེད། ཉིན་ང་མ་རྩ་23000་འདི་ཁེ་བཟང་སྟོང་ཕྲག་གསུམ་གྱི། ཉིན་ཁྲི་ལྔ་སྟོང་དངོས་གནས། ཁེ་བཟང་3000་དངོས་གནས་ཡོད་མ། འདི་ཡོད་མ། ཉིན་ཁྲི་5000་བྱས་ན་ང་རུ་ཁེ་བཟང་སྟོང་ཕྲག་གསུམ་རེད། ཁྱོད་ཁྱེད་ལ་གོ་ཅི་རྩེ་དྲན་ངོ་མ་ཡིན། རེད། འདི་ཆེ་ངའི་ཁང་ཁ་ནང་དུ་ལ་ཡོད་དེ་ཁྱོད་རང་མི་ལ་ཁང་ཁ་ཆུང་ཁང་ལས། དེ་ནང་དེ་ནང་ཆེ་ལ་ལ་དེ་མ་ཁྱོད་ནང་ལ་ག་ཁ་ཆེ་འདི་དགའ་རེད། འདི་ཁ་ཚོང་ཉིས་ད། སྒོར་མོ་3000་ཁེ་སོང་རེད། མ་རྩ་ཉིས་ཡ་དེ་ཁེ་སོང་2000་ཅིག་ཉིན་གཅིག་གི་སྟོང་། དེ་ཕིང་ཅོག་ང་2000་ལ་ཀུན་ཆུང་ཟེར་ནས་ཁེ་སོང་དེ་ཡོད་མ་རེད། ཡ་ཡ་ཡ་ད་གི་ཅོ། ད་ཚོང་ཟེར་གྱི་ད་ནི་ད་ནི་ཉིན་གཅིག་2000་ཅིག་2000་ཟེར་གྱི་སྒོར་མོ་4000་ནི་ཁེ་ ཡ་ཡ་ཆོག་ཆོག་ཆོག་ཡ། ལགས་སོ། ཡ་སྤུན་ཟླ་རྣམ་པ། གུས་པ་རང་ཉིད་འདྲ་ལ་ཆ་མཚོན་དགོས་ན་མདོ་དབུས་མཐོ་སྒང་གི་མི་རིགས་ཅིག་རེད། མདོ་དབུས་མཐོ་སྒང་གི་ས་ཆ་འདི་ནི་ང་ཆུང་དུས་སློབ་གྲྭ་ལ་མ་སོང་སློབ་ལོ་རྫོགས་པའི་མ་རྫི་དཔེ་ཁུག་རྒྱབ་ལ་མ་ཁུར། ཀ་ཁ་ག་ང་མ་སྦྱོང་། རྒྱ་ཡིག་དབྱིན་ཡིག་མ་སྦྱོང་། ཆེད་དུ་སྒོམ་གྲྭ་མ་འགྲིམ། གྲྭ་ས་སེམས་ཁྲལ་དགེ་སང་ལ་མ་སོང་། མགོ་རིལ་རིལ་མ་བས་ལུས་ཤམ་ཤམ་མ་བས་སྦྱོང་དཀའ་པོའི་ང་ལ་སྦྱངས་པ་མ་བཟོད་འོང་དུས། ཟོག་སེམས་ཅན་ལ་རྔ་མ་ང་ལྟ་བའི་རྫི་ཞྭ་ནས་ལ་མགོ་སེ་རྫི་ཧུང་ནས་ལ་སོགས་པས། ཟོག་གི་སྨྱོ་བ་ནས་ལ་རྐང་པ་བསུས། རྔ་མ་ཞག་ལ་འཆའ་བཞག་པའི་དེ་འདྲའི་བས་ནི་ཟོག་ལ་རྔ་མ་ང་ལྟ་བའི་སོང་དེ་ཐོག་གི་འབྲོག་ཕྲུག་དཀྱུས་མ་ར་འོང་འདུག་དུས། ད་ཁྱེད་རྣམ་པ་ལ་རྒྱ་ཆེན་པོ་རྒྱུག་ཐག་རིང་པོ་མང་པོ་མ་རེད་བཤད་དུ་དགོས་ནི་བཤད་གཏོང་ལས་ཀྱི་སྤོབས་པ་ནུས་པ་བཤད་གཏོང་ལས་ཀྱི་ང་ལ་ཐོབ་ཐང་ཆེན་པོ་རག་རྒྱུ་མ་རེད་དེ། ཡིན་ན་ཡང་ང་རང་ཉིད་ཀྱི་བསམ་ཚུལ་མདོར་བསྡུས་རེ་བཤད་བཞག་ན། དེ་རིང་ཁ་སང་སྤྱི་ཚོགས་ཁག་ལ་བོད་པའི་དམིགས་བསལ་གྱི་མི་སྣ་ཡིན་བཟོ་མདོག་ནི་དྲ་རྒྱ་ཡིན། གླུ་པ་ཡིན། སློབ་མ་ཡིན། གང་འཆང་མཁན་ཡིན། སློབ་གྲྭ་ཆེན་མོ་བ་ཡིན། སློབ་གྲྭ་ཆུང་བ་ཡིན། མདོར་བསྡུས་ནས་བཤད་ན་ཁོ་ཚོ་བོད་མི་རིགས་ཀྱི་མིག་དཔེ་ལྟ་ས་གི་མི་སྣ་འདྲ་བ་ཞིག་ཆགས་བསྡད་ཐོག་གི་མི་ཁ་ཤས་རེད་ལ། ང་གི་ཧ་ལས་པ་གི་ཡིད་སྐྱོ་མོ་འདྲ་ཅིག་མཐོང་སོང་། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་གཙོ་ཞི་ཅིན་ཕིང་གིས་ཆི་གསུང་གོ་རེད་ཟེར་བཞག་ན། གྲངས་ཉུང་མི་རིགས་ཀྱི་རིག་གནས་དང་ལོ་རྒྱུས། སྲོལ་རྒྱུན་ལ་སོགས་པ་མ་ཉམས་ལ་གོང་འཕེལ། ཉམས་པ་ལ་སླར་གསོ། མངོན་མིན་རིག་གནས་ཤུལ་བཞག་དེ་ཚོ་ལ་རྒྱུན་འཛིན་བྱེད་རྒྱུ་དེ་གལ་ཆེན་པོ་ཡིན་གསུངས་པ་རེད། མདོར་བསྡུས་ནས་བཤད་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་མི་རིགས་56་ཡོད་རྒྱུ་དེ་ཧ་ཅང་ཕུན་སུམ་ཚོགས་པའི་རྒྱལ་ཁབ་ཅིག་ཡིན་རྒྱུ་མཚོན་ཐུབ་ཀྱི་ཡོད་རེད། རྒྱལ་ཁབ་དེ་གི་མི་རིགས་56་དེ་མིང་བཏགས་བཞག་པ་ཙམ་མ་ཡིན་པ་གི་མི་རིགས་སོ་སོ་ལ་རིག་གནས། ལོ་རྒྱུས། དེ་འདྲ་གི་ཁོར་ཡུག་ཡོད་དགོས་ཀྱི་ཡོད་རེད། ང་ཚོ་བོད་པའི་མི་རིགས་འདི་ལ་ཆ་མཚོན་བརྒྱབ་པ་ཡིན་ན་ཡང་། ང་ཚོ་གི་བོད་སྐད་ཡིག་ལ་སོགས་པ་འདི་དག་ཐམས་ཅད་མེས་པོ་གོང་མ་རྣམས་ཀྱི་ཁྲག་དང་རྔུལ་ཆུ་གི་ཐིགས་པ་བསགས་དེ་ནི་ཡར་གསོ་འོང་ཐུབ་རེད་མ་གཏོགས་གནམ་ནས་བབས་ས་ནས་ཚར་འོང་ཐུབ་མ་རེད། དེ་ཚོ་ཤེས་དགོས་ཀྱི་ཡོད་རེད། དེ་མ་ཚད་པ་གི་མ་འོངས་པ་ལ་ལོ་རྒྱུས་འོང་དགོས་རེད། མ་འོངས་པ་ལ་མདུན་ལམ་འོང་དགོས་རེད། མ་འོངས་པ་ལ་མི་རིགས་འདི་མི་ཀྱང་རང་གི་ཡར་རྒྱས་དང་འཕེལ་རྒྱས་འགྲོ་དགོས་ན་རང་ལ་ཆས་དང་ཆ་ལུགས། གོས་དང་གོ་རྫས། སྐད་དང་རིག་གནས། ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་སོགས་པ་མེད་ཚར་ན་མི་རིགས་དེ་ཤི་སོང་བའི་ཕུང་པོ་ཙམ་ཞིག་ལ་འགྱུར་ཚར་ལེ་རེད། ཤ་ཉེ་དགའ་དགའ་ཐམས་ཅད། དྲ་རྒྱ་ཡིན། གླུ་པ་ཡིན། སློབ་མ་ཡིན་ཟེར་འདུག་གི་དེ་ཚོ་འགྲོ་བའི་སྒོ་ན་ཡང་འཛམ་གླིང་གི་དྲ་རྒྱའི་གླེང་སྟེགས་ཁ་ལ་འགྲོ་ཐུབ་མཁན་འོ་ས་མ་རེད་བསམ་འོང་འདུག་གལ་སྲིད་རེ་རེ་སོང་ན་ཡང་སྐད་གྲགས་དེ་འདྲ་ཨེ་ཡོད་མི་ཤེས། དེ་མི་དགོས། ང་ཚོ་ཀྲུང་གོ་རྒྱལ་ནང་གི་གར་སྟེགས་ཆེན་པོ་གི་ཁ་ལ་འགྲོ་ལུགས་ཀྱི་ནུས་པ་སྤོབས་པ། ཁོ་ཚོ་དགའ་བསུ་བྱེད་འགྲོ་མཁན། ཁོ་ཚོ་གི་རྒྱ་སྐད་ཀྱི་ལམ་ནས་སྒྱུ་རྩལ་ཅན་གྱི་སྐད་ཆ་བཤད་བ་མཁན་དེ་འདྲ་ཅིག་ཨེ་ཡོད་ན་ཕལ་ཆེར་མཐོང་མ་སོང་ང་གི་ན། ག་ན་འགྲོ་ཧ་ད་ཟེར་བཞག་ན་ང་ཚོ་མདོ་དབུས་མཐོ་སྒང་གི་ས་ཆ། དབྱར་སྐྱིད་གཏོང་ས། འོ་ཉལ་འདུ་གྲོང་ཚོ་བུ་ས། དགའ་དགའ་སྐྱིད་སྐྱིད་བུ་ས། འོ་ཡ་དུས་སྟོན་དང་གཉེན་སྟོན་ཁ་སྟོན་ལ་སོགས་པ་ཁ་ལ་འགྲོ་གི་འདུག་ཡིན་ན་ཡང་ཁོ་ཚོ་དེ་དག་གི་སྐབས་ལ་གཞས་བཏང་ན་གར་འཆམ་ན་གླུ་བླངས་ན་རང་ཉིད་ངོ་སྤྲོད་ཟེར་ཡོང་དུས། ཁྱེད་ཐ་ན་རང་ཉིད་ངོ་སྤྲོད་ཟེར་ཡོང་དུས་ཡང་མི་རིགས་གཞན་པ་རེ་གི་སྐད་ཡིག་ཁ་ནས་ངོ་སྤྲོད་ཟེར་ཡོང་དུས་ང་གི་འབྲོག་པ་དཀྱུས་མ་རེ་རེ་ཧ་གོ་ཧ་མི་གདའ། ཡིད་སྐྱོ་མོ་སྐྲག་མོ་གདའ། དེ་མི་དགོས་པ་གི་ཐག་རིང་ལ་སློབ་གྲྭ་འགྲོ་འདུག་མི་ཐམས་ཅད་ཕ་ཡུལ་ལ་ལོག་འོང་དུས་ཕ་མ་རྒན་རྒས་ཐམས་ཅད་ལ་མི་རིགས་གཞན་པ་གི་ཡུལ་སྲོལ་གོམས་གཤིས་ཀྱི་ཁ་ནས་ཨ་ཡ་འཚམས་འདྲི་ཞུ་རྒྱུ་དང་། དེ་ག་རྣམས་ཀྱི་ཁ་བྲལ་འགྲོ་ལུགས་ཀྱི་སྐབས་སུ་ལ་ཚེ་རིང་ལོ་བརྒྱ་བླ་མ་ལ་སྐྱབས་རྫོང་དང་ནི་སྐྱབས་འགྲོ་ཙམ་ཡང་རྒྱག་མི་ཤེས་པ་པུ་པའི་རྫོང་དང་འགྲོ་ཧོ་ད། ད་དེ་ཚོ་ཆེ་ཡིན་རྫོགས་དགོས་རེད། མི་རིགས་སོ་སོ་ལ་རིག་གནས་ཡོད་རེད། མི་རིགས་སོ་སོ་ལ་སྐད་ཡིག་ཡོད་རེད། མི་རིགས་སོ་སོ་ལ་ཆས་ཆ་ལུགས་ཡོད་རེད། འགྲོ་ལུགས་འདུག་མིན་ཡོད་རེད། ཡུལ་སྲོལ་གོམས་གཤིས་ཡོད་རེད། བརྗེད་ལོ་མ་རེད། ཕ་ཡུལ་ཤོར་ན་ཕ་སྐད་མ་བརྗེད་ཟེར་ཡོད་རེད། གཞན་སྐད་ཤེས་ན་བཟང་མོད་དེ་རང་སྐད་བརྗེད་ན་ངོ་ཚ་ཡིན་ཟེར་ཡོད་རེད། གཞན་གྱི་སྐད་ཡིག་སྦྱོང་རྒྱུ་དེ་ཡང་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཁབ་ཙམ་གྱི་མི་རིགས་འོང་དུས་རྒྱ་སྐད་མ་ཤེས་ན་ཡང་ཐབས་མེད་ཐུག་རྒྱུ་རེད། རེད་དེ། རྒྱ་ལ་ཐུག་ལུགས་ར་འདྲ། ར་ལ་ཐུག་ལུགས་རྒྱ་འདྲ་རེད། རྒྱ་ཡུལ་ལ་བཙལ་རུང་རྒྱ་སྐད་མི་ཧོ་མ་རེད། འབྲོག་པ་བར་ལ་བཙལ་རུང་རྒྱ་སྐད་རྒྱག་འདུག་རྒྱུ་དེ་ཡག་པོ་རེད་དེ་དྲན་ཁ་མེད། མདོ་དབུས་མཐོ་སྒང་གི་ས་ཆ་ལ་བཙལ་རུང་མདོ་དབུས་མཐོ་སྒང་གི་སྐད་ཡིག་དེ་བཅུག་རྒྱ་ནག་ལ་ཁྱོད་རང་འགྲོ་ལུགས་ཀྱི་སྤོབས་པ་ནུས་པ་འོ་དེ་འདྲ་ཁེ་འོ་ན་རྒྱ་མི་རིགས་ཀྱི་སྐད་ཡིག་བརྒྱུད། མདོར་ན་ཁྱོད་རང་གི་མི་རིགས་ཀྱི་བར་ལ་དཀྲུག་རྒྱུ་དང་འོ་ཡ་དེ་འདྲ་འཁྲུག་རྒྱུ་སློང་མི་འདུག་རྒྱུ་ནི་ཏག་ཏག་རེད་འདུག་བསམ་གི་ཡོད། ལྷག་པར་དུ་ང་ཚོ་བོད་ཀྱི་སློབ་ཆུང་ཐམས་ཅད་འདྲ་ཡིན་ན་རྒྱ་སྐད་མ་གཏོགས་བོད་སྐད་ཧ་མི་གོ་རྒྱུ་གི་སྲིད་པ་མང་པོ་ཅན་འདུག་རྫོང་སོ་སོ་དང་ས་ཁུལ་སོ་སོ་གི་བུ་རྒྱུད་ཐམས་ཅད་ལ། དེ་ཚོ་གི་ཕ་མ་ཐམས་ཅད་ཀྱི་བསམ་བློ་ཆི་འདྲ་ཅིག་གཏོང་གི་ཡོད་ན། ལྷག་པར་དུ་ཟས་བཅུད་ཁང་ལ་སོང་ད། ཟས་བཅུད་ཁང་རྒྱ་སྐད་ཀྱི་རྫས་བཞག་ན་གཡོ་བ་ཡོད་ན་བཙལ་སོང་ར། རྒྱ་སྐད་མ་གཏོགས་བོད་སྐད་ཧ་གོ་གི་མི་འདུག་བ། ད་ཁོ་ཚོ་ཆི་ཡིན་རྫོགས་དགོས་རེད། ཁོ་ཚོ་མ་འོངས་པ་ནི་བོད་མི་རིགས་ཟེར་བ་ཅིག་ཡོད་རེད་ཟེར་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་གི་སྐད་ཡིག་ག་རེ་རེད། དེ་གི་རིག་གནས་ག་རེ་རེད། དེ་གི་ལོ་རྒྱུས་ག་རེ་རེད། དེ་ལ་ལོ་རྒྱུས་ཀྱི་རྒྱབ་ལྗོངས་ག་འདྲ་ཞིག་ཡོད་རེད་ཟེར་མི་རིགས་གཞན་པ་རེ་གི་སྐད་ཆ་དྲིས་འོང་ན་ཡོད་མ་རེད། མིང་སྟོང་པ་ཙམ་ཞིག་རེད། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་མི་རིགས་56་ཡོད་ཚར་བ་རེད། མི་རིགས་རེ་རེ་ལ་རིག་གནས་རེ་རེ། མི་རིགས་རེ་རེ་ལ་ལོ་རྒྱུས་རེ་རེ། རྒྱབ་ལྗོངས་རེ་རེ་འོ་བསྡད་པ་ཡིན་ན། དེ་ཕུན་སུམ་ཚོགས་པོ་གསལ་པོ་རེད། དཔེར་ན་དབྱར་ཁ་གི་སྤང་ལྗོངས་རེ་གི་ཁ་ལ་སོང་ད། མེ་ཏོག་དཀར་པོ་རྐྱང་རྐྱང་ཚར་འདུག་ན་དེ་ཙམ་མཛེས་པོ་ཡོད་མ་རེད། ནག་པོ་རྐྱང་རྐྱང་ཚར་འདུག་ཡོད་ན་དེ་བས་ཀྱང་མཛེས་པོ་ཡོད་མ་རེད། མེ་ཏོག་དཀར་སེར་མ་རྒྱན་རྩྭ་དང་རྩི་ཤིང་སྣ་ཁ་འཛོམས་པོ་ཡོད་ན། གཞི་ནས་དཔལ་འབྱོར་དེ་མཛེས་སྡུག་ལྡན་པོ་ཞིག་ཆགས་ཐུབ་ཀྱི་ཡོད་རེད། རྒྱལ་ཁབ་ཞིག་གི་མི་རིགས་ཡིན་ན་ཡང་རིག་གནས་ཕུན་སུམ་ཚོགས་པོ་དགོས་ཀྱི་ཡོད་རེད།